གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་154་པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡང་རྣམ་པ་ལྷན་རྒྱས་ལ་ག་རེ་ཞུ་གི་ཡིན་ཞུས་ན། དྲུག་པ་ཚེས་བཞིའམ་ཆོས་འཁོར་དུས་ཆེན་ཞེས་པ་དེ་ངོ་སྤྲོད་ཞུ་གི་ཡིན། ཨ་ནི་ལྷན་རྒྱས་ཀྱིས་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། བྱས་ཙང་ཐོག་མ་དེ་ལ་ཡ་ཨ་ནི་རྣམ་པ་ལྷན་རྒྱས་ལ་ཆོས་འཁོར་དུས་ཆེན་དེ་ཨ་ནི་ག་འདྲ་བྱུང་བའི་སྐོར་ལ་སྙིང་བསྡུས་ཞུས་པ་ཡིན་ན། ཆོས་འཁོར་དུས་ཆེན་ཞེས་པ་དེ་ལ་ཡ་ཨ་ནི་ང་ཚོས་དྲུག་པ་ཚེས་བཞི་ཡ་ཞུ་གི་ཡོད་རེད། བྱས་ཙང་དྲུག་པ་ཚེས་བཞི་དང་ཆོས་འཁོར་དུས་ཆེན་ཞུ་ཡས་འདི། ཐོག་མར་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ཨ་ནི་བོད་ཟླ་དྲུག་པའི་ཚེས་བཞིའི་ཉིན་ལ་ཡ་ཡུལ་ཝཱ་ར་ཎ་སིར་འཁོར་ལྔ་སྡེ་བཟང་པོ་ལ་ཡ་བདེན་བཞིའི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་གནང་མཛད་པ་ལ་བརྟེན་ནས་ཉིན་དེ་ལ་ཡ་དད་ལྡན་མི་མང་རྣམས་ཀྱིས་དུས་ཆེན་ཁྱད་པར་ཅན་ཅིག་ལ་ནི་ངོས་འཛིན་གནང་སྟེ། རྗེས་དྲན་དང་བསོད་ནམས་བསགས་པའི་ཆེད་དུ་ཨ་ནི་མཆོད་མཇལ་དང་མཆོད་འབུལ་ལ་སོགས་གནང་སྲོལ་དར་བ་དེ་ལ་ཡ་ཨ་ནི་ང་ཚོས་ག་རེ་ཞུ་དགོས་ཟེར་ན། ཆོས་འཁོར་དུས་ཆེན་འམ་དྲུག་པ་ཚེས་བཞི་ཟེར་ནས་སྙིང་བསྡུས་དུས་ཨ་ནི་དེ་འདྲ་ཞིག་བྱས། བྱས་ཙང་ད་རྣམ་པ་ཚོ་ལ་ཡ་ཅུང་རྒྱས་པ་ཅིག་འདུག་ཟེར་ནས་ཞུས་པ་ཡིན་ན། དེ་ཡང་སྔོན་གྱི་དུས་སུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ལོ་དྲུག་དཀའ་སྤྱད་ལ་སོགས་སློབ་གཉེར་དུ་མ་འབད་པ་ལྷོད་མེད་མཛད་པ་ལ་བརྟེན་ནས་མཐར་ཧོར་ཟླ་བཞི་པའི་ཚེས་15འི་ཐོ་རེངས་ལ་ཡ་ཨ་ནི་ད་ལྟ་ང་ཚོས་མཇལ་བཞིན་པའི་རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་གི་འོག་ཏུ་ཡང་མངོན་པར་རྫོགས་པར་སངས་རྒྱས་པར་གྱུར་གནང་མཛད་དེ། དེའི་རྗེས་ལ་ཨ་ནི་ཐམས་ཅད་མཁྱེན་པར་གྱུར་གནང་མཛད་དེ། ཨ་ནི་དེའི་རྗེས་ལ་རྒྱ་ཆེའི་མི་མང་རྣམས་ལ་ད་ཟབ་ཅིང་སྤྲོས་པ་དང་བྲལ་བའི་ཆོས་སངས་རྒྱས་ཀྱིས་ཉམས་སུ་ལེན་པའི་ཆོས་དེ་མར་སྟོན་གནང་དགོས་དགོངས་ཏེ། ཨ་ནི་ཞག་49འི་རིང་ལ་དཔྱད་པ་ག་ཚད་གནང་ཡང་ཨ་ནི་རང་ལ་ཐོབ་པའི་ཆོས་ཟབ་མོ་དེ་དག་གཞན་གྱིས་རྟོགས་དཀའ་བར་འདུག་དགོངས་ཏེ། ཨ་ནི་ཚིགས་བཅད་འདི་འདྲ་ཞིག་གསུངས་པ་རེད། ད་དེའི་ཚིགས་བཅད་དེའི་ནང་ནས་ཨ་ནི་རྣམ་པ་ཚོས་གསལ་པོ་ཞེ་པོ་ཅིག་མཁྱེན་གྱི་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཁྲོད་དུ་གནས་པར་བྱ། ཞེས་གསུངས་འདུག་ད་དེའི་རྒྱུ་མཚན་དེ་གཏིང་རིང་པོ་ཞེ་པོ་རེད་དེ། ད་ང་ལྟ་བུ་ཅིག་གིས་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད་དེ། ཡིན་ན་ད་ཅིག་རྣམ་པ་ཚོ་ལ་ཨ་ནི་གཞོན་སྐྱེས་ཚོ་ལ་སྙིང་བསྡུས་ཞུས་ཡིན་ན་ནི། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བདུད་རྩི་ལྟ་བུའི་ཆོས་དེ་ཁོ་བོས་རྙེད་ཟེར། ངས་ཨ་ནི་འདུག་བྱས་ནས་ཉམས་ལེན་བྱས་ནས་ཐོབ་སོང་། ད་ད་ལྟ་འདི་མི་ལ་བསྟན་དགོས་དགོངས་ཡོང་བ་ཡིན་ན་ཡང་སུ་ལ་བསྟན་ཀྱང་གོ་བར་མི་ནུས་པས་ཟེར། ཚང་མས་ད་གོ་ཐུབ་ཀྱི་མི་འདུག་བྱས་ཙང་ད་དེ་ལས་ཨ་ནི་མི་སྨྲ་ནགས་ཀྱི་ཁྲོད་དུ་གནས་པར་བྱ། མི་སྨྲ་ད་བྱས་མ་ཤེས་པ་བྱས་ཨ་ནི་ཤིང་ནགས་དཀྱིལ་དུ་ཨ་ནི་འདུག་བྱས་ནས་བཞུགས་པ་ཡིན་ན་ཡག་འདུག་དགོངས་པའི་དུས་ཚོད་འདི་ལ་ཡ་ཨ་ནི་ལྷ་གྲངས་ལས་འདས་པ་ཞིག་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཆོས་དེ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་མ་ཟད། ཨ་ནི་ཁྱད་པར་དུ་ཡང་ཨ་ནི་ལྷ་ཚངས་པས་གསེར་གྱི་འཁོར་ལོ་དང་བརྒྱ་བྱིན་གྱིས་དུང་དཀར་གཡས་འཁྱིལ་ཕུལ་ཏེ་ཆོས་གསུང་བར་གསོལ་བ་བཏབ་པ་ལ་བརྟེན་ནས་མཐའ་མ་ཨ་ནི་བོད་ཟླ་བཞི་པའི་ཚེས་བཞིའི་ཉིན་ཨ་ནི་ད་དུས་ལ་བབ་པར་གཟིགས་སྣང་མཛད་དེ་ཨ་ནི་ཞལ་བཞེས་ཐོབ་པ་རེད། དེ་ནས་བྱས་ཨ་ནི་ནང་པ་སངས་རྒྱས་པའི་ཨ་ནི་ཆོས་ཀྱི་འཁོར་ལོ་ཐོག་མ་དེ་ད་ཡུལ་ཝཱ་ར་ཎ་སི་ལ་ཡ་བདེན་བཞིའི་ཆོས་འཁོར་ཟེར་ཏེ་བསྐོར་གནང་མཛད་དེ། ད་དེ་ནང་པ་སངས་རྒྱས་པའི་ལུགས་ཀྱི་ཨ་ནི་ཆོས་ཀྱི་གསུང་ཆོས་ང་ཚོས་ད་ཕལ་སྐད་ཞུས་ན་གསུང་ཆོས་གནང་ཡས་ཀྱི་ཐོག་མ་དེ་འདི་ནས་བྱུང་བ་རེད། སྐབས་དེར་ཡ་ད་ལྟ་ང་ཚོས་མཇལ་བཞིན་པའི་ཝཱ་ར་ཎ་སི་མཆོད་རྟེན་ཡོད་ས་འདི་ཨ་ནི་དྲང་སྲོང་ལྷུང་བའི་རི་དྭགས་ཀྱི་ཚལ་ཞེས་ནི་བ་དེ་རི་དྭགས་བསྡད་སའི་གནས་ཨ་ནི་བ་དེ་ཤིང་ནགས་ཀྱིས་ཁེངས་བྱས་དེ་འདྲ་ཡིན་པའི་གནས་དེ་ལ་ཡ་ཨ་ནི་གློ་བུར་དུ་བྱུང་བའི་ཁྲི་དང་པོ་གསུམ་ལ་ཡ་སངས་རྒྱས་ཀྱིས་བསྐོར་ར་མཛད། ཨ་ནི་ཁྲི་བཞི་པ་དེ་ལ་ཡ་སངས་རྒྱས་བཞུགས་བྱས་སྐྱིལ་མོ་ཀྲུང་ལ་བཞུགས་ནས་ཨ་ནི་ཐོག་མར་ད་བདེན་བཞིའི་ཆོས་འཁོར་དེ་སུ་ལ་བསྐོར་གནང་བ་རེད་ཟེར་ན། འཁོར་ལྔ་སྡེ་བཟང་པོ། འཁོར་ལྔ་སྡེ་བཟང་པོ་དེ་ཨ་ནི་ཁོང་རྣམ་ཚོའི་མཚན་ལ་ཡ་ཀོ་ཊི་ཡ་ན་དང་རྟ་ཐུལ། རླངས་པ། མིང་ཆེན། བཟང་ལྡན་བཅས་ཁོང་རྣམ་པ་ལྔ་གཙོ་བོར་གྱུར་པའི་ཨ་ནི་ལྷའི་འཁོར་དཔག་ཏུ་མེད་པ་ལ་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཐོག་མར་བསྐོར་བ་ལ་བརྟེན་ནས་སྟོན་པའི་བཀའ་དྲིན་དྲན་པའི་ཆེད་དུ། དུས་དེ་ནས་བཟུང་རྒྱ་ཆེའི་ནང་པ་སྤྱི་དང་ལྷག་པར་དུ་ཨ་ནི་བོད་རིགས་དད་ལྡན་མི་མང་རྣམས་ཀྱིས་དུས་དྲན་དེ་ཉིད་ལ་ཡང་ཁྱད་དུ་འཕགས་པའི་དུས་ཆེན་རྩ་ཆེན་ཞིག་ལ་ངོས་འཛིན་བྱེད་སྲོལ་ཡོད་པ་མ་ཟད། དེ་སྔ་བོད་གཞུང་ནས་ནི་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ལ་ཡང་མཆོད་སྤྲིན་སྣ་ལྔ་སྟོང་ཚར་རྒྱས་པ་དང་། ཐུགས་སྨོན། ཕྱོགས་མཐའི་ལྷ་ཁང་ཁག་ལ་མཆོད་འབུལ་དང་སྙན་ཤལ་བཅས་འབུལ་གནང་མཛད་ཀྱི་ཡོད། ད་ག་ནང་བཞིན་བོད་གངས་ཅན་གྱི་ལྗོངས་སུ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཐོག་མར་དར་བར་མཛད་མཁན་གྱི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་བཀའ་དྲིན་དྲན་ཞིང་གུས་པ་ཆེན་པོས་ཆོས་རྒྱལ་སྲོང་བཙན་སྒམ་པོའི་འཁྲུངས་བན་ཨ་ནི་འཁྲུལ་མེད་དངུལ་རྒྱན་ཅན་དེ། འཁྲུངས་བན་ཞུས་ན་ཨ་ནི་འདིར་ད་ང་ཚོ་ཆང་བླུགས་སའི་སྣོད་ལ་ཡ་འཁྲུངས་བན་ཞུ་བ་རེད། ཞེ་ས་ལ་ཡ། བྱས་ཙང་སྐབས་དེར་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཆང་བླུགས་སྣོད་འཁྲུངས་བན་ངོ་མ་དང་དངུལ་རྒྱན་ཅན་དེ་ཨ་ནི་བླ་ཕྱག་ལས་ཁུངས་ནས་གདན་ཞུས་གནང་སྟེ། ལྷ་ལྡན་གཙུག་ལག་ཁང་དུ་བཞུགས་སུ་གསོལ་བའི་ཆོས་རྒྱལ་སྲོང་བཙན་སྒམ་པོ་ང་འདྲ་མའི་སྤྱན་སྔར་མཆོད་འབུལ་གཟབ་རྒྱས་དང་འབྲེལ་ནས་ཨ་ནི་འཁྲུངས་གླུ་རྒྱས་པ་ཕུལ། དེ་ནས་རྩེ་ཕོ་བྲང་དང་ནོར་གླིང་དུ་བཅར་ཏེ། གཞུང་ཞབས་ལས་བྱེད་ཡོངས་རྫོགས་ལ་ཡང་བྱིན་རླབས་འཁྲུངས་འབུལ་རིམ་པ་བཞིན་དུ་ཕུལ་ཏེ། ཁོང་རྣམ་པས་ཨ་ནི་དགྱེས་བཞེས་དང་ཕུད་གཏོར་གནང་བ་སོགས་མཛད་ཀྱི་ཡོད་པ་རེད་འདུག། ད་ག་ནང་བཞིན་དད་ལྡན་མི་མང་རྣམས་ཀྱིས་ཨ་ནི་བཟའ་ཆས་སོགས་ཁྱེར་ཏེ། ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་དང་ར་མོ་ཆེ། རྩེ། ཨ་ནི་འཕགས་པ་ལོ་ཀེ་ཤྭ་ར། རྒྱུད་སྟོད་སྨད། སེ་འབྲས་དགའ་གསུམ་སོགས་དགོན་པ་ཁག་ལ་བསྙེན་བཀུར་དང་མང་འགྱེད་ཕུལ་བར་བཅར་བ་དང་། ད་ག་ནང་བཞིན་ལྷ་སའི་ཉེ་འཁོར་གྱི་རི་ཁྲོད་ཨ་ནི་ལྷ་ལུང་རི་ཁྲོད་དང་ཕ་བོང་ཁ། ཆུ་བཟང་། ཕུར་ལྕོག། སེ་ར་དབུ་རྩེ། ཀེའུ་ཚང་། ཤར་ནུབ། མི་ཆུང་རི་ལ་སོགས་པའི་རི་ཁྲོད་ཁག་དང་དགོན་ཁག་བཅས་ཚང་མ་ལ་ཡ་གནས་མཇལ་ལ་ཡ་རྐང་ཐང་རྐང་པ་བསྐྱོན་བྱས་འདུག་བྱས་ནས་ཕེབས་ཀྱི་འདུག། གཞོན་སྐྱེས་རྣམས་ཀྱིས་ཨ་ནི་རྦད་དེ་རི་མཐོ་པོ་ཡ་གི་བ་མ་རི་དང་རྒྱལ་ཕུག་དབུ་རྩེ་ལ་སོགས་པར་བཙལ་ཏེ་ཨ་ནི་ལྷ་བསང་གཏང་ག་ཕེབས་བྱས། ཨ་ནི་མར་ལོག་ཡོང་སྐབས་ཁོ་རང་ཚོས་ཨ་ནི་རྣམ་ཐར་དང་གླུ་དབྱངས་ལ་སོགས་པ་བཏང་བྱས་རྦད་དེ་ཧ་ཧུ་སི་ཕེབས་ཀྱི་ཡོད་པའི་རྣམ་པ་དེ་ཚོ་ད་ལྟ་ཡིན་ན་ཡང་ང་ཚོས་དངོས་སུ་མཐོང་ཡ་ཡོད་པ་དེ་འདྲ་རེད་འདུག། བྱས་ཙང་བར་ལམ་བོད་ནས་ཨ་ནི་དྲུག་པ་ཚེས་བཞི་དང་འབྲེལ་བའི་གླུ་གཞས་སྙན་པོ་དེ་འདྲ་བཏང་གནང་ཤག། བྱས་ཙང་ངས་དེ་མུ་མཐུད་ནས་ཨ་ནི་མཇུག་ལ་ཡ་བོད་ནས་བཏང་པའི་ཨ་ནི་དྲུག་པ་ཚེས་བཞིའི་གླུ་དབྱངས་ཅིག་བཞག་གི་ཡིན། རྣམ་པ་ཚོས་ཨ་ནི་གསན་རོགས་གནང་། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་འདེགས་པའི་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།